དེ་ནི་གསུང་རབ་ཀྱི་ལུད་ཟོས་པ་ཟེར་ཡ་དེ། དཔེ་ཆ་བཙོང་ཁེ་བཟང་ཆེན་པོ་ཆེན་པོ་རྒྱག་ཡ་དེ་འདྲ་བྱས་ཡ་དེ་ཚོ་གི་ཏོག་ཙམ་ཉེས་པ་ཡོང་གི་རེད། ད་ལྟ་ཁོ་དཔེ་མཛོད་ལ་དཔེ་མཛོད་ཀྱི་ཏོག་ཙམ་གྱི་འགྲོ་སྟངས་བྱེད་པ་རེད་བ། དེ་བྱས་ན་ད་དེ་ག་རེད། ཁོ་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་བྱེད་པ་རེད་བ། དེ་བྱས་ན་འགྲིག་གི་རེད། དེ་ལས་གཞན་པའི་ཡང་ཁེ་བཟང་ཆེན་པོ་སྟོན་ཡ་ལ་དེ་ཚོ་ང་རང་ཚོ་དེ་བྱས་ན་ཡང་ཁོ་ཏོག་ཙམ་དེ་ཡོད་རེད། ད་དེ་ཚོ་རེད་བ། ད་ཇི་ལྟར་དེ་ཚང་དེ་འདྲ་ཅིག་ཤེས་མཁན་མི་འདུག་ཨ་རེད་བ། དེ་འདྲ་ཤེས་མཁན་མེད་ན་ད་སྣང་མེད་ཤོར་འགྲོ་རེད། ད་དངོས་གནས་རེད། ང་རང་ཚོ་སྣང་མེད་ཤོར་གྱི། དེ་ནས་གཅིག་སྣང་མེད་ཤོར་ན་གཉིས་སྣང་མེད་ཤོར། དེ་ནས་བསྟན་པ་འདི་སྡུག་པོ་རེད། དེ་ད་མ་འོངས་པ་ལ་གང་དྲན་རྟེན་བྱེད་བསྡད་མཁན་ཅིག་ཆགས་འགྲོ་རེད། ཨོ་དེ་རེད། དེ་ཡིན་དུས་དེ་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས་ར། གསུང་རབ་ཆུད་ཟོས་དུ་བྱེད་པ་ཟེར་ན་ཚོང་ཟོག་ཏུ་བྱེད་ཡ་དེ་རེད། གསུང་རབ་ཀྱི་ལུད་ཟོས་པ་ཟེར་ན་དེ་དེ་རེད། ད་གསུང་རབ་ས་འབྲེལ་བོ་ལ་བཞག་པ་ཟེར་དེ་འདུག་ཨ། ས་འབྲེལ་བོ་ཟེར་ན་ས་རྗེན་པ་ལ་དཔེ་ཆ་བཞག་ཡ་དེ་རེད་བ། ཉལ་ཁྲི་འདྲ་བོ་འདུག་ཅོག་ཙེ་འདྲ་བོ་དེ་རེད། འོག་ལ་དཔེ་ཆ་བཞག་ས་ལ་དེ་དཔེ་རིང་འདྲ་མ་མཐའ་ཡིན་གྱི་ཤོག་བུ་འདྲ་དེ་འདྲ་མེད་པ་ལ་ས་རྗེན་པ་ལ་བཞག་བཞག་ཡ་དེ་ཁྱོན་ནས་ཉན་མ་རེད། ལྷག་དོན་དུ་ང་རང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་རྟག་པར་རེ་བཞིན་དཔེ་ཆ་མཉམ་དུ་བསྡད་དགོས་རེད་བ། དེ་ལ་ཁེ་བཟང་གཅིག་དང་གྱོང་གཅིག་གཉིས་ཡོད་གསུངས་རེད། ཁེ་བཟང་ག་རེ་ཡོད་ཟེར་ན་དཔེ་ཆ་དེ་ལྟ་དུས་ཡིན་ན་ཏོག་ཙམ་ཅིག་ལག་པ་དེ་ཚོ་ཕར་གཙང་མ་བྱས་ནས་ཕར་ཕྱིས། ཐབ་ལས་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་ན་ཕྱག་ཕར་བཀྲུས། དེ་མིན་ན་ཤོག་བུ་གཙང་ཤོག་འདྲ་བོ་ཅིག་ཕར་གཙང་མ་ཅིག་ཕྱིས། ཨ་ནི་དཔེ་ཆ་དེ་ཁར་བྱས་ན་ཡག་པོ་ཡོང་གི་རེད་བ། ཁ་འདོན་ཡིན་ན། དེ་ཁོ་དཔེ་ཆ་ལ་གུས་ཞབས་བྱེད་རེད། ཨ་ནི་དེ་ལྟ་འོང་དུས་ཅིག་འདི་འདྲ་ཅིག་བྱ། ཨ་ནི་དེ་མཇལ་ཚར་དུས་ཕར་བཞག་དུས་ཅོག་ཙེ་འདྲ་བོ་དེ་རིགས་གང་གང་ལ་ཡང་བཞག་ཨོ་དེ་འདྲ་ཅིག་རེད་བ། ཨོ་དེ་འདྲ་ཅིག་ནི་ང་ཚོ་དཔེ་ཆ་ཉན་དུས་ལ་དེ་ཡིན་དུས་ཁོ་ཤུགས་མ་ཐུག་གི་དཔེ་ཆ་ལ་རྟག་པར་རེ་ཞིག་གུས་ཞབས་དང་གུས་བཀུར་དེ་བྱེད་དེ་དུས། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གསུང་རབ་དང་ཁ་མ་བྲལ་བ་གི་རྒྱུ་ཚོགས་ཀྱི་བསགས་ཐུབ་པ་རེད། དེ་མི་སྲིད་ཀྱི་ཡང་། ད་ཡང་དེ་འདྲ་དེ་ལ་རྩིས་མེད་འདྲ་བོ་བྱས་དེ་འདྲ་དེང་སང་སློབ་གྲྭ་ཁ་ཤས་འདུག་བ། དེབ་དེ་ཁྱེར་འགྲོ་ཕ་གི་ལ་འགྲོ་དེབ་དེ་གདན་གྱི་ཚབ་བྱེད་མ་བསྡད། དེ་འདྲ་བྱས་བསྡད་མཁན་འདུག་བ། དེ་འདྲ་བཟོ་ན་ང་ཚོ་དེ་བྱེད་ཡག་མ་རེད། ངས་ཁ་སང་ནས་འགོ་ལ་ཞུས་ཚར་རེད། གསུང་རབ་ས་རྗེན་པ་ལ་བཞག་པ་དེ་རེད། དམ་པའི་ཆོས་སྤོང་ཚུལ་ཡང་དེ་འདུག་བ། ཐེག་པ་ཐུན་མོང་བ་ལ་མོས་པ་རྒྱུ་མཚན་དུ་བྱས་ནས་ཐེག་ཆེན་སྤོང་བ་དང་། ཐེག་པ་ཐུན་མོང་བ་དང་ཐེག་དམན་གྱི་ཆོས་འདྲ་བ་དེ་ལ་མོས་པ་བྱས་ནས་ཨ་ནི་ཐེག་ཆེན་སྤོང་བ་སོགས་དང་ཕ་རོལ་ཏུ་ཕྱིན་པ་ལ་མོས་པ་རྒྱུ་མཚན་དུ་བྱས་ནས་སྔགས་སྤང་བ། སྔགས་ལ་ཡང་རྒྱུད་སྡེ་འོག་མ་ལ་མོས་པ་རྒྱུ་མཚན་དུ་བྱས་ནས་རྒྱུད་སྡེ་གོང་མ་སྤོང་བ་སོགས་དང་རྒྱུད་སྡེ་འོག་མ་ལ་མོས་པ་རྒྱུ་མཚན་དུ་བྱས་ནས་རྒྱུད་སྡེ་གོང་མ་ལ་མོས་པ་རྒྱུ་མཚན་དུ་བྱས་ནས་འོག་མ་སྤོང་བ་སོགས་དང་ཆོས་སྨྲ་བ་པོ་ལ། སྤོབས་པ་ཡོད་སྤོབས་པ་མེད་པ་སོགས་དང་། ཆོས་སྨྲ་བ་པོ་དེ་སྤངས་ན་དེ་ཡི་ལ་སོགས་རྒྱུད་ཀྱི་ཆོས་ཐམས་ཅད་སྤོང་བར་འགྱུར་བས་མདོར་ན་ཆོས་ལ་བརྟེན་པའི་སྡིག་པ་ཤིན་ཏུ་ཕྲ་བ་ཡིན་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། འོ་ད་ལམ་རིམ་ནང་ལུང་དྲངས་འདི་ར་ཆོས་སྤོང་གི་ལས་བྱེད་ད། དེ་ལྟར་ང་རང་ཚོ་བཤད་དེ་ར་བར་ཆོས་བཤད་མཁན་འདྲ་བོ་ཅིག་སོ་སོ་བླ་མ་མ་ཆོས་ཞུ་ས་དེ་ཚོ་ལ་ཚད་བཞག་དེ་འདུག་ང་བླ་མ་དེ་ལ་ཡོད་རེད་ད། སྤོབས་པ་ཡོད་རེད། གསུང་རྒྱུ་ཡོད་རེད། ད་རྒན་རིན་པོ་ཆེ་ཞེ་དྲག་ཞིག་བཤད་ཤེས་མ་རེད། སེམས་བཟང་པོ་རེ་ཡོད་ཀྱི་རེད་ཟེར་བ་ཅན་འོང་སོ་སོ་བླ་མ་ཁ་ཤས་དེ་འདྲ་བྱས་བླ་མ་ལ་ཚད་རྒྱག་འདྲ་མི་འདྲ་བཤད་འདུག་འོ་དེ་ཡིན་དུས་སྤོབས་པ་ཡོད་རེད་ཟེར། ཡོན་ཏན་ཡོད་རེད་ཟེར། ཡོན་ཏན་ཞེ་དྲག་ཡོད་མ་རེད། སེམས་བཟང་པོ་ཡོད་རེད། ད་དེ་འདྲ་བཤད་བསྡད་ཀྱི་ཡོད་མ་རེད། སོ་སོ་བླ་མ་ལ་ཁྱད་པར་ཆེ་སོང་། དེ་ལྟར་ཆོས་སྨྲ་བ་པོ་དེ་སྤངས་ན། ལྷག་དོན་དུ་དགེ་བའི་བཤེས་གཉེན་ཆོས་སྨྲ་བ་པོ་དེ་ཚོ་ལ་སོ་སོ་གི་ཆོས་འབྲེལ་ཡོད་ན་རེད་མེད་ན་རེད། ཁོ་གུས་ཞབས་དགོས་རེད་བ། ཁོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དང་ཀ་བ་ལྟ་བུ་རེད་དེ་བ་དེ། ཆོས་བརྒྱུད་ག་བ་ལ་ཡོད་ན་ཁྱད་པར་ཡོད་མ་རེད། དེ་ནི་གུས་ཞབས་ཀྱི་སྒོ་དང་རེད་བ། ག་རེ་ཟེར་ན། མཚམས་མེད་བྱས་པ་ཡིན་ན་ཆོས་མ་སྤངས་པ་ཡིན་ན་ཉམས་ལེན་བྱས་ནས་སྡིག་པ་དག་རྒྱུ་ཡོད་རེད་བ། རེད། དེ་སྡིག་པ་གི་ཁ་གཏད་བཅག་མཁན་དག་མཁན་གྱི་ཐབས་དེ་ཆོས་རེད། ཆོས་དེ་སྤངས་སོང་ན་སྡིག་པ་ཁ་རྒྱས་འགྲོ་རེད། དེ་ཡག་ཡོད་མ་རེད། ད་སྡིག་པ་ཡག་རྒྱག་ཡ། སྡིག་པ་ལ་ཁྱད་མ་རེད། ད་གཉེན་པོ་སྤངས་ཚར་རེད་བ། དེ་ནི་དེ་འདི་དཔེ་མི་སྲིད་པའི་སྡུག་པོ་ཅིག་རེད། ཆོས་སྤོང་ཟེར་མཁན་དེ་རེད་བ། ཆོས་ལ་སྐྱབས་འགྲོ་བྱས་ཏེ་ངེས་པར་དུ་འདི་འདྲ་བྱས་ནས་སོ་སོ་ཆོས་ལ་བརྟེན་པའི་སྡིག་སྒྲིབ་གང་ཡིན་པ་དེ་ཚོ་ཅིག་ངོ་ཤེས་དགོས་དང་། ང་རང་ཚོ་ཅིག་སོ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 ་རྩིས་ཐག་མ་བཏང་ནས་ད་ཡང་དེ་བསམ་བློ་འཁོར་མ་རེད། དག་ས་འོད་ཀྱི་རང་བཞིན་གྱི་ལུས་སེམས་སུ་ལྡན་པའི་ཁྱད་པར་དུ་ཆོས་དཀོན་མཆོག་གི་བྱིན་རླབས་ཐམས་ཅད་རང་རྒྱུད་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པའི་ཆོས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་ཟེར་དེ་གལ་ཆེན་པོ་རེད་དོ། དངོས་གནས་དཔེ་དེ་རེད་དོ། ད་དགེ་འདུན་དཀོན་མཆོག་ལ་སྐུར་པ་ཞེ་པོ་ཅིག་འདེབས་བསྡད་ཡག་གི་དུས་ཚོད་གྲྭ་བ་ལ་སྐྱོན་བཏགས་ནས། གྲྭ་བ་རབ་ཏུ་བྱུང་བ་ལ་ཕར་དེ་འདྲ་བྱས་ནས། མི་སེར་གྱིས་སྐྱོན་འཛུགས་བྱེད་མཁན་མང་པོ་ཡོང་གི་འདུག་ཨ། དེ་ཚོ་སངས་རྒྱས་ཀྱི་བསྟན་པ་ཉམས་པའི་རྟགས་རེད་བ། ད་དེ་དག་ད་སྙིང་རྗེ་དེ་ཚོ་ཁོ་རང་སྐུར་པ་འདེབས་མཁན་ཁོ་རང་ཚོ་གྱོང་ཆེན་པོ་རེད། ད་དེ་རེད་མ་གཏོགས་ཁོ་ཡིན་མི་སྲིད་ར་དེ་བྱུང་བ་ཞེ་པོ་ཞེ་པོ་ཁྱད་པར་ཅི་ནས་འོ་མ་ཁོ་དེ་ག་རང་འགྲོ་བསྡད་ཀྱི་རེད། ཟ་རྒྱུ་བྱས་ནས་རག་བསྡད་ཀྱི་རེད་ཟེར་དེ་ག་རེད། དེ་ཡིན་ད་ང་རང་ཚོ་དགེ་འདུན་ལ་སྐུར་འདེབས་བྱེད་མཁན་ནང་ལ་རབ་ཏུ་བྱུང་བ་ཡང་ཡོད་རེད། མི་སྐྱ་ཡང་ཡོད་རེད། འདྲ་མི་འདྲ་ཡོད་རེད་ཅེ། དེ་ཡིན་དུས་གྲྭ་པ་རབ་ཏུ་བྱུང་བ་ལ་སྐུར་འདེབས་བྱས་དེ་ཡག་པོ་ཡོད་མ་རེད། འོ་དེ་ཡིན་ཙང་དགེ་འདུན་ལ་སྐུར་བ་གདབ་པ། དགེ་འདུན་གྱི་དབྱེན་བྱེད་པ་ཟེར་ད་དེ། དགེ་འདུན་གྱི་དབྱེན་དེ་དཔེ་སྡུག་པོ་རེད། ལ་དོན་དུ་ང་རང་ཚོ་དེ་འདྲའི་འདུག་བ། ཆུང་ཆུང་དབྱེན་ཆུང་ཆུང་ཅིག་ཡིན་ན་ཡང་དེ་སྡུག་པོ་རེད། ག་རེ་མི་གཉིས་མཐུན་པོ་ཡོད་ན། གྲྭ་པ་གཉིས་མཐུན་པོ་ཡོད་ན་དེ་མི་འགྲིག་པ་ཟེར། ཕར་ཕྱོགས་ཀྱི་མི་གཅིག་ཁྱེད་རང་སྐད་ཆ་འདི་འདྲ་ཅིག་བཤད་འདུག་ཟེར། དེ་ལན་དེ་ཕར་ཕྱོགས་ཀྱི་ལན་དེ་ཚུར་ཕྱོགས་ལ་ཅིག་ཚུར་ཕྱོགས་ཀྱི་ཡང་ཅིག་ཅིག་བཤད་ཀྱི་འདུག་ཟེར། ཕར་ཕྱོགས་ལ་ཅིག་དེ་དབྱེན་ཆུང་ཆུང་ཅིག་རེད། ད་དགེ་འདུན་གཉིས་གྲྭ་པ་གཉིས་མི་མཐུན་པ་བཟོས་སོང་ལ། དེ་དང་དེ་ཚོ་བྱེད་རྒྱུ་མ་རེད། ད་དེ། ང་ཚོ་རིགས་ཀྱིས་ཡང་དེ་འདྲའི་རང་སྐད་ཆ་དེ་ཡ་མཚན་མཚན་འདྲ་བྱས་དེ་འདྲ་བཤད་བསྡད་མཁན་ཅིག་ཡོང་འདུག་ཨ། དེ་ཡག་པོ་ཡོད་མ་རེད། ད་དགེ་འདུན་ངས་ད་ཞུས་ཡིན་པ། དགེ་འདུན་གྱི་དོན་དུ་མི་བྱེད་པ་ཟེར། དགེ་འདུན་ཡར་ཚོགས་ནས་ཐུགས་མཐུན་པོ་བྱས་ནས་ཆོས་སྤྱོད་ཉམས་ལེན་བྱས་བསྡད་ཡ་དེ་ལ་ནུས་མཐུ་ཁྱད་པར་ཅན་ཅིག་ཡོད་རེད། དཔེར་ན་ང་རང་ཚོ་སྔོན་མ་སྦག་ས་ནས་རེད་བ། སྦག་ས་ནས་ང་རང་ཚོ་གཞུང་གི་ཞབས་བརྟན་བྱས་ནས། ཨ་ནི། དགེ་འདུན་གྱི་ཚོགས་ཁྲོ་སྤོ་ཡ་ཟེར། ཚོགས་ཁྲོ་ཟེར་དུས་གསོལ་ཇ་བསྐོལ་ས་གི་ཧ་ཡང་ཆེན་པོ་དེ་འདྲ་ཡོད་ད། འོ་དེ་འདྲའི་ནང་ལ་ཆུ་ཆུང་ཆུང་ཅིག་བླུགས། ཨ་ནི་ཤེས་རབ་སྙིང་པོ་འདོན། ཨ་ནི་དགེ་འདུན་ཡར་ཚོགས་ནས་དེ་མར་ཁ་སྦུབ། ཨ་ནི་གཟན་གཡུག་གཡུག་བལྟས་ཡག་དང་འདོན་ཅིག་བྱས། བོད་ནས་སྔོན་མ་སེ་འབྲས་དགེ་གསུམ་གྱི་མཐའ་ཡི་དམག་འདྲ་བོ་དེ་འདྲའི་འོག་ནས་དེ་འདྲའི་ནང་ནས་ཅིག་བྱེད་དགོས་ཟེར། ད་མཐུ་འདྲ་བོ་ཅིག་རེད་བ། བྱས་ད་སྦག་ས་ནས་དེ་འདྲ་བྱེད་དགོས་རེད་ཟེར་ན་ནི་གཞུང་གི་བཀའ་འདྲ་བོ་ཅིག་ཕབ་ཡིན་ས་རེད། དཔེར་ན་ལྷ་ས་གཙུག་ལག་ཁང་དེ་ཚོ་བཤིག་འགྲོ་གི་འདུག་ཟེར་བཀོད་རྒྱ་ཅིག་གོ་བསྡད་དགོས་རེད་བ། བྱས་ད་དེ་དུས་སྦག་ས་ནས་གནས་བརྟན་རྒན་པ་རྒན་པ་དེ་ཚོ་གིས་དེ་མ་བྱེད་མ་གཏོགས་དེ་འདྲ་ཅིག་བྱས་ཡོད་ན་དགེ་འདུན་ནང་སྐྱོན་ཅིག་ཡོང་གི་རེད་ཟེར། བར་ཆད། དཔེ་དེ་ཉེན་ཆེན་པོ་རེད་གསུངས། རྒན་པ་ཁ་ཤས་ཀྱིས་གསུངས་སོང་། ང་ཚོ་སྔོན་མ་བོད་དེ་འདྲ་བྱེད་དུས་གང་ནང་ལོགས་ནས་བཀྲ་མ་ཤིས་པ་གཅིག་ཡོང་གི་འདུག་ཟེར། ད་ཡིན་ན་ཁོ་བསྟན་པའི་དོན་རེད། ད་གཞུང་གི་བཀའ་གནང་ཟེར་བྱེད་དགོས་རེད་ཟེར་ལབ་དུས། དེ་ཉིན་མོ་འོ་དེ་འདྲའི་ཤེས་རབ་སྙིང་པོ་འདོན། དེ་ཧ་ཡང་འདྲ་བོ་ག་རེ་ཡོད་ན་དེ་སྦུབ། ཞེད་སྣང་ཚ་བོ་འདྲ་ཞེ་པོ་བྱས་ཟེར། དེ་མར་བྲོས་ནས་གྲྭ་པ་གཉིས་རྒྱག་རེས་ཤོར་ནས་བསད་རེས་བྱས་ཡོད་འདུག་ཟེར། དེ་ག་རང་། ཇི་ལྟ་བ་ད། དེ་འདྲའི་རེད་བ། ད་དགེ་འདུན་ཁོ་དམིགས་བསལ་གཏོར་མ་ཡིན་དུས་རྒྱག་ནས་ག་ཡེ་བྱས་ཡོད་མ་རེད། ད་ཁོ་ཚོགས་ཁྲོ་དེ་གཅིག་པ་ཕར་ཕུལ་བ་རེད་བ། ད་ལྷུང་བཟེད་ཁ་སྦུབ་ཀྱི་ལས་ཟེར་ཡ་དེ་འདྲ་བོ་ཡིན་པ་རེད། འདུལ་བའི་ནང་ལ་གསུངས་ཡོད་རེད་བ། ཇི་ལྟ་བ་དེ་བྱས་ད་དེ་འདྲའི་འདུག་བ། དེ་ཚོ་ག་རེ་ཟེར་ན་དགེ་འདུན་ལ་དམིགས་བསལ་གྱི་ནུས་པ་ཡོད། ཁོ་ཚུལ་ཁྲིམས་དེར་ཆགས་རེད་བ། ཁ་སང་ང་ཚོ་ཅིག་ཞུས་ཡིན་པ་རེད་བ། འོ་དེ། དགེ་འདུན་གྱི་ཐུགས་རྗེ་བྱིན་རླབས་ཚུལ་ཁྲིམས་ཀྱི་ཆ་ནས་དེ་རིང་གི་ནུས་པ་ཅིག་ཡོད། དེ་འདི་དེ་ལ་སྐུར་པ་བཏབ་དེ་ནི་ཡང་ང་རང་ཚོ་སྐྱོན་ཡོང་གི་རེད། སྒྲུབ་ཐབས་འདྲ་བ་དེ་འདྲའི་ཤོག་གཅིག་མ་གཏོགས་མེད་པ་དེ་འདྲ་ཅིག་འདོན་གི་ཡོད་ན་མགོ་ལ་སྐྱབས་འགྲོ་ཅིག་བྱས་ད་དེ་ནང་པ་ཆོས་རེད་འགྲོ་རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྒོ་ན་ཐེག་པ་ཆེན་པོའི་ཆོས་རེད་འགྲོ་རེད་བ། འོ་ད་ཐུགས་སུ་རེད། ད་དེ་འགྱུར་ས་རེད། ད་འདིའི་འོག་ལ་དེ་ནས་ད་འདི་དེ་རེད། སེམས་བསྐྱེད་འབྲས་བུའི་ལམ་བྱེད་ཟེར་བ། རང་ཉིད་ནི་ཐུབ་དབང་གི་སྐུ་ལ་སྒོམ་ཡ་སྒོམ་བྱ་ཡ་རེད། འདི་ཁྱེད་རང་ཚོ་ཡང་འདི་སྒོམ་ཤེས་ན་ཡག་པོ་རེད། ད་ད་གིན་ད་ང་ཚོ་སྐྱབས་འགྲོ་ད་ནམ་རྒྱུན་ནས་ཉམས་ལེན་གནང་བདུད་རྩི་འབེབས་སྦྱོང་བྱེད་བསྡད་མཁན་དེ་ཚོ་ཞུ་དགོས་མ་རེད། ད་ཅི་ང་ཚོ་ཡང་ཁ་ཤས་དེ་འདྲས་ཡོང་གི་ཡོད་ར། ཅིག་ཚོགས་ཞིང་སྒོམ་སྟངས་དང་བདུད་རྩི་འབེབས་སྦྱོང་བྱེད་སྟངས་འདྲ་བོ་དེ་འདྲས་ད་ལྟ་ཐུགས་སྣང་དེ་ཙམ་གྱིས་མེད་མཁན་དེ་འདྲས་ཡོད་ན་ད་ནི་ཏོག་ཙམ་གནང་དགོས་ར། མདུན་ལ་ད་མང་པོ་བསམ་བློ་གཏོང་མ་ཤེས་དང་། མཉམ་མེད་ཐུབ་པའི་དབང་པོ་དེ་ཡག་པོ་ཅིག་བསམ་བློ་བཏང་། དེ་ནི་དེའི་གཡས་ལ་རྗེ་བཙུན་བྱམས་པ། གཡོན་ལ་འཇམ་པའི་དབྱངས་བྱས། ཨ་ནི་དེ་ནི་མཐའ་སྐོར་དུ་དེ་ནི་རྒྱ་བོད་ཀྱི་བླ་མ། འོ་དེ་འདྲ་མང་ཚོགས་ཚོགས་ནང་བཞིན་བཞུགས་བསྡད་པ་ཅིག་དེའི་འོག་ནས་མར་དེ་ནི་ཡི་དམ་དང་། ཨ་ནི་དེའི་འོག་ནས་མར་དཔའ་བོ་མཁའ་འགྲོ་ཆོས་སྐྱོང་འོ་དེ་ཚོ་ཡོད་བསྡད་པ། དེ་སྐྱབས་ཡུལ་ནམ་མཁའ་གང་བ་འདྲ་བ་ཅིག་འོ་དེ་འདྲ་ཅིག་ཨ་ནི་རང་གི་མཐའ་སྐོར་དུ་མ་སེམས་ཅན་ཐམས་ཅད་པའི་སྡུག་བསྔལ་མྱོང་བཞིན་པ་སྙིང་རྗེ་གི་ཡུལ། འོ་ད་གིན་དེ་དད་པའི་ཡུལ་དང་ད་ལྟ་སྙིང་རྗེ་གི་ཡུལ་མ་སེམས་ཅན་བ་དེ་གི་དེ་བསམ་བློ་གཏོང་། ཨ་ནི་སྐྱབས་འགྲོ་ག་ཚོད་བྱས་ན་བླ་མ་དཀོན་མཆོག་ལ་ད་ཡིད་ཆེས་དེ་དགོས་རེད། ད་དེ་ལ་དེ་རེད། སོ་སོ་ལ་ད་ལྟ་དཀའ་ངལ་གྱི་ཡོད་རེད་བ། འོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ད་ད་གིན་སྔོན་ནས་ཞུས་སོང་། འོ་དེ་དཀའ་ངལ་དེ་ཡོད་རེད་ད། འོ་དེ་འདྲ་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་བའི་ ཆེད་དུ་ནི་བླ་མ་དཀོན་མཆོག་གིས་རོགས་གནང་རོགས་གནང་བསམ་པ་ཅིག་དང་ནི་སྐྱབས་འགྲོ་དངོས་གནས་རེད་བ། དེ་ནི་ག་རེ་ཟེར་ན་མཁས་གྲུབ་རྗེ་གིས་མཁས་གྲུབ་ཐམས་ཅད་མཁྱེན་པའི་རྣམ་འགྲེལ་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ནང་ལ་དེ་ལེའུ་གཉིས་པ་ཁ་ཐོག་དེ་ལ་ཡོད་རེད་བ། སྐྱབས་འགྲོ་ལ་རྩ་ནས་ཅིག་སྐྱབས་འཚོལ་འདོད་ཀྱི་བསམ་པ་འདྲ་བོ་བསམ་བློ་མ་བཏང་བ་བྱས་ནས་ཨ་ནི་ག་ཡེ་བསམ་བློ་མ་བཏང་བ་བྱས། དེ་ནས་ཁ་ནས་པའི་སྐྱབས་འགྲོའི་ཚིག་འབྲུ་སྟོང་ནང་བཞིན་བསྡད་བསྡད་ན་ཡང་དེ་ནི་མཚན་བརྗོད་པ་ཙམ་གྱི་ཕན་ཡོན་ཙམ་དུ་ཟད་དོ། དེ་དཀོན་མཆོག་གི་མཚན་བརྗོད་པའི་ཕན་ཡོན་ཙམ་གྱི་མ་གཏོགས་སྐྱབས་འགྲོ་དངོས་གནས་རེད་མ་རེད། ཁོ་སྐྱབས་འགྲོ་དངོས་གནས་དེ་ཁོ་སོ་སོ་དཔེར་ན་བཙོན་པ་ཅིག་ཡིན་ན་ཡང་ཁོ་བཙོན་ཁང་དེ་ལས་ཐར་འདོད་ཀྱི་བློ་ཅིག་རེད། མི་དེ་དང་དེ་ལ་ངས་ཅིག་རེ་བ་ཅིག་བརྒྱབ་ན་ཁོས་ང་འདི་ལས་ཅིག་བཏོན་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་ཡོད་རེད་བ། དེ་བཟོ་རེད་ཅིག་འོ་དེ་འདྲ་ཅིག་དགོས་རེད་ད། ཨ་ལགས་སོ། ད་དེ་མ་བྱས་ཨ་ནི་བདུད་རྩི་འབེབས་སྦྱོང་དེ་ཚོ་པ་རེ་རེ་བཞིན་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མ་དེ་ཚོ་བདུད་རྩི་འབེབས་སྦྱོང་བྱས། ཨ་ནི་སྐྱོན་དེ་དང་དེ་དག་སོ་སོ་གི་ལུང་རྟོགས་ཡོན་ཏན་བྱས། ཚེ་བསོད་བསོད་ནམས་རྒྱས་འོ་ཐུགས་སུ་བྱས། ཨ་ནི་བླམ་ཚེ་རབས་ཐམས་ཅད་དུ་བླ་མའི་སྐྱབས་འོག་ཏུ་ཚུད་ཡ་དེ་འདྲ་གི་རྟེན་འབྲེལ་འགྲིག་སོང་བསམ་པ་བྱས། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་དུས་ཡང་ཅིག་སངས་རྒྱས་དེ་སྐྱབས་སྟོན་པ་དང་དངོས་གནས་ཨེ་མ་སྟོན་པ་ཨེ་མ་སྐྱབས་ཨེ་མ་མ་སྐྱོབ་ཨེ་མ་མགོན་ཟེར་འདུག་དཔེར་ན་རྒྱ་གར་ལ་དེ་ནི་སྐྱབས་སྟོན་པ་པོ་མང་པོ་བྱུང་བ་རེད་བ། ད་དེ་ཚོ་གི་ནང་ནས་བདག་ཅག་གི་སྟོན་པ་དེ་དངོས་གནས་ཀྱི་ལྟ་བ་རྟེན་འབྱུང་གསུང་བ་ལ་འགྲན་པའི་ཟླ་མེད་པ་རེད་བ། སྐྱབས་སྟོན་པ་པོ་དེ་འདྲ་ཅིག་ནི་འཕྲད་འདོད་རེད་ང་རང་ཚོ་རེད་བ། འོ་དེ་ཚོ་ཡག་ཡག་པོ་ཞིག་བསམ་བློ་གཏོང་བ་ནི་སངས་རྒྱས་དཀོན་མཆོག་ལ་བདུད་རྩི་འབེབས་སྦྱོང་བྱས་ནས་ཨ་ནི་དཀོན་མཆོག་ལ་བརྟེན་པའི་སངས་རྒྱས་དཀོན་མཆོག་ལ་བརྟེན་པའི་སྡིག་སྒྲིབ་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་ཚོ་དག་ཨ་ནི་རང་ཉིད་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད། འོ་དེ་ཚེ་རབས་ཐམས་ཅད་དུ་སངས་རྒྱས་ཀྱི་སྐྱབས་སྟོན་པའི་ལམ་སྟོན་དེ་དང་མི་འབྲལ་བ་ཅིག་དེ་ནི་ཆོས་དཀོན་མཆོག་ཁ་ཐོག་ལ། ཨ་ནི་སྒོམ་ལམ་པོ་ཏི་རྣམ་པ་ཡོད་པ་དེ་ཚོ་ལ་བདུད་རྩི་འབེབས་སྦྱོང་བྱེད་ཡ་དང་། དེ་ནི་དེ་ཁ་ཐོག་ལ་ངེས་པར་དུ་རང་ཉིད་ཀྱི་རེད་བ། ཆོས་དཀོན་མཆོག་ལ་སྐྱབས་འགྲོ་དེ་དེ་རེད། ད་རྒྱུ་སྐྱབས་ཡོད་མ་རེད་གསུང་གི་ཡོད་རེད། རྒྱུ་སྐྱབས་ཀྱི་སྐྱབས་འགྲོ་དེ་འབྲས་སྐྱབས་ཁོ་ན་ཡིན་གསུང་བ་དེ་དེ་འདྲ་གསུང་མཁན་ཡོད་རེད། ད་དེ་ག་རེ་རེད་ཟེར་ན་རང་ཉིད་ཀྱི་དེ་ཐོབ་འདོད་དགོས་རེད་བ། མ་འོངས་པ་ལ་རང་རྒྱུད་ལ་འབྱུང་རུང་གི་ཨ་ནི་སྒོམ་ལམ་ཉིད་དུ་བསམ་བློ་གཏོང་དེ་རང་གི་རྒྱུད་ལ་མངོན་དུ་བྱ་བསམ་པ་ཅིག་མངོན་འདོད་ཀྱི་དད་པ། འོ་དེ་རེད། ཆོས་དཀོན་མཆོག་ལ་སྐྱབས་དངོས་ག་རེ་ཟེར་ན་འབྲས་སྐྱབས་ཀྱི་ཟེར་ནས་གཙོ་བོ་དེ། གཞན་གཉིས་རྒྱུ་སྐྱབས་ཀྱི་ཟེར་དུ་བྱས་ནས་འབྲས་ཀྱི་རྒྱུ་ཐ་དད་ཀྱི་སྐྱབས་འགྲོ། འོ་དེ་རེད། དེ་རྒྱུད་བླ་མའི་དར་ཊིཀ་ནང་དེ་འདྲ་ཡིན་པ་རྒྱལ་ཚབ་ཐམས་ཅད་མཁྱེན་པས་རེད། འོ་དེ་ཡིན་དུས་ཨ་ནི་རང་གིས་མངོན་དུ་བྱ་བསམ་པ་ཅིག་དགོས་རེད། འོ་དེ། དེ་ནི་དགེ་འདུན་དཀོན་མཆོག་ལ་གཅིག་པ་རེད་བ། ད་དེ་གི་དེ་བདུད་རྩི་འབེབས་སྦྱོང་དེ་བྱས་ཨ་ནི་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་སྒྲིབ་དེ་ཚོ་ཡང་ཅིག་དག་སོང་བསམ་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་པ་འོ་དེ་འདྲས་བྱས་ཨ་ནི་སེམས་ཅན་ཁ་ཐོག་ལ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་དགོས་འདོད་དང་འདུན་པ་གཉིས་དེ་རེད་བ། འོ་དེ་ཅིག་དགོས་ཡ་རེད། ད་དེ་ཚར་སོང་ན་དེ་ནི་སྐྱབས་འགྲོ་སེམས་བསྐྱེད་ཚར་ན་ད་འདི་རེད་བ། དེ་ནས་ཡི་གེ་བླ་མ་ཐུབ་པའི་དབང་པོ་འདུག་བ། ད་འདི་གཅིག་དགོངས་དགོས་རེད། ང་རང་ཚོ་ཐུན་མོང་མ་ཡིན་པ་རེད། དབེན་ས་སྙན་བརྒྱུད་ཀྱི་དེ་ནས་ག་རེ་ཟེར་ན་བྱང་ཆུབ་ལམ་རིམ་སྔགས་དང་འབྲེལ་འོང་དུས་འདི་སླེབས་འོང་རེད། རང་ཉིད་བསླབ་དགོས་ཡ་དེ། སེམས་བསྐྱེད་འབྲས་བུའི་ལམ་བྱེད་ཟེར་ཡ་དེ། གསང་སྔགས་རྡོ་རྗེ་ཐེག་པ་དེ་འབྲས་བུའི་ལམ་དུ་བྱེད་པ་གསུང་བ་ར། རང་ཉིད་ཐུབ་དབང་གི་སྐུར་དགོངས་ཡ། དེ་ཡིན་དུས་ད། དེ་ལྟར་སེམས་བསྐྱེད་པ་ལ་བརྟེན་ནས་བསླབ་པ་ཐུབ་པའི་དབང་པོ་དེ་ཉིད་ལས་རང་འདྲ་གཉིས་པ་ཞིག་ཆད་ནས་རང་ལ་ཐིམ་པས་རང་ཉིད་དུ་བླ་མ་ཐུབ་པའི་དབང་པོའི་སྐུར་ལམ་གྱིས་གྱུར། ཡི་གེ་ཚོགས་ཞིང་གི་དཀྱིལ་མ་ལ་ཐུབ་དབང་ཡོད་རེད་བ། དེ་ནི་ཐུབ་དབང་གིས་མར་ཆད། འདུག་སེ་མར་ཕེབས་ནས་ནི་རང་ཉིད་ལ་མར་ཐིམ། ཐིམ་པ་དང་མཉམ་དུ་རང་ཉིད་པའི་སྟོང་པ་རྐྱང་པ་སྟོང་པ། སྟོང་པ་ཉིད་ཀྱི་གོ་བ་ནི་བདེ་བ་དང་སྟོང་པའི་གོ་བ་ག་རེ་ནི་དེ་ཅིག་བདེ་སྟོང་གི་ངང་དུ་སྦྱངས། དེ་འདྲའི་གི་རང་སེམས་བདེ་སྟོང་གི་ངོ་བོ་དེ་ཉིད་ནི་བླ་མ་ཐུབ་པའི་དབང་པོའི་སྐུ་ལ་གྱུར། ཁ་སང་ང་རང་ཚོ་དང་པོ་ནས་ངས་ཆོས་ཐུན་དང་པོ་སྐབས་སུ་ཞུས་ཡིན་པ་རང་ཉིད་ཐུབ་དབང་ལ་དགོངས་ཡ་ཅིག་གཞན་མ་བྱུང་ན་ད་རྡོ་རྗེ་གདན་གྱི་སྟོན་པ་ཐུབ་པའི་དབང་པོ་འདུག་བ། དེ་ལས་རྗེ་ཁྲོ་བོ། ཨ་ནི་སྐུ་གཟུགས་དེ་ཚོ་ཚེ་ཏག་ཏག་ཡོད་མཁན་ཧ་ལས་པ་ཡག་པོ་ཅིག་འདུག་ཨོ་དེ་འདྲའི་འདྲ་བོ་ཅིག་དགོངས་ན་འགྲིག་གི་རེད་ཟེར། ད་དེ་ཡིན་ན་ད་དེ་དངོས་གནས་ཁོ་པའི་གང་ཟག་གསོན་པོ་ཅིག་དགོངས་ཡ་དེ་གལ་ཆེན་པོ་རེད། པའི་ཆོས་གསུང་བཞིན་པ། ཨ་ནི་ཐུགས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་ལ་གཟིགས་བཞིན་པ་རེད་བ། སུ་ནི་དར་སུ་ནི་རྒུད་འོ་དེ་འདྲའི་ཅིག་བྱས། ཨ་ནི་འཕྲིན་ལས་པ། སེམས་ཅན་ལ་གང་འདུལ་གྱི་འཕྲིན་ལས་མཛད་བཞིན་པ་འདྲ་བོ་ཅིག་འོ་དེ་འདྲའི་ཅིག་དགོངས་དང་། ད་འདི་ཏོག་ཙམ་སྒོམ་བརྒྱབ་ན་སོ་སོ་རང་ཉིད་ཐུབ་དབང་ངོ་བོ་ལ་སེམས་ཟིན། ཁ་སང་ལས་དང་པོ་མ་མཐའ་ཡིན་གྱི་སིལ་ཏོག་ཏོག་འདྲ་བོ་ཅིག་བློ་ལ་འཁོར་ན་ཡང་དེ་ཡིད་མ་སྐྱོ་བ་ཅིག་ཟིན་དགོས་རེད་ལབ་ཡིན་པ། འོ་དེ་འདྲ་བྱས་ནས་ནི་ཅུང་ཟད་ང་བླ་མ་ཐུབ་པའི་དབང་པོ་དངོས་གནས་ཆགས་སོང་ཡིན་བསམ་པ་ཅིག་རེད་བ། ད་འབྲས་བུའི་ལམ་བྱེད་ཟེར་དུས།